བཀའ་དྲིན་ཆེ་ཟེར་ཞུ་གི་ཡོད། དངོས་གནས་བྱས་ན་ང་ལྟ་བུ་ལ་འདི་འདྲ་རྒྱས་པོ་དེ་འདྲ་གནང་དགོས་ཡ་རྩ་བ་ནས་ཡོད་མ་རེད། གང་ཡིན་ཟེར་ན་ང་ནི་བའི་སོ་སོའི་སྐྱེ་བོ་མིང་ཅིག་ཡོད་པ་མ་གཏོགས་དོན་ལ་ནི་སོ་སོའི་སྐྱེ་བོ་ཐ་མལ་པ་རང་རེད་མ་གཏོགས་དེ་ལས་ལྷག་ཡ་ཅིག་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་། སྤྱིར་འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པའི་འབྱུང་བའི་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཟེར་ཡ་དེ་དེ་ནི་འགྲོ་བ་མིས་མཚོན་པའི་གང་ལྟར་སེམས་ཅན་དང་རྟོག་བཅས་ཚང་མ་ལ་བདེ་སྐྱིད་མ་ལུས་པའི་འབྱུང་བའི་གཞི་རྩ་ཡིན་དུས་རྩ་ནས་བསྟན་པ་རིན་པོ་ཆེ་ཡུན་རིང་དུ་གནས་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བསྟན་པ་ཡུན་རིང་དུ་གནས་པར་བྱེད་པ་ལ་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་སྐུ་ཚེ་ཞབས་པད་ཡུན་རིང་དུ་བརྟན་དགོས་ཡ་གལ་ཆེན་པོ་སོང་ཙང་ད་རེས་འདིར་ང་རང་ཚོའི་བརྟན་བཞུགས་གཟབ་རྒྱས་འདུག་ཉི་མ་གསུམ་གྱི་ནང་ལ་ཡང་ཆོ་ག་འདི་འདུག་གནང་བྱས་ཏེ་འདུག་ཉི་མ་བྱུང་བ་དེ་ནི་གཙོ་བོ་དེ་ཨ་ནི་ས་སྟེང་རྒྱ་མཚོ་ཡོངས་སྐོར་གྱི་ནང་ལ་འཇིག་རྟེན་ཞི་བདེའི་དེད་དཔོན་གངས་ཅན་བོད་ཀྱི་སྐྱབས་མགོན་དང་སྐྱབས་དང་དཔུང་གཉེན་གཅིག་པུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། ད་ག་ནང་བཞིན་ང་རང་སྤྱིར་བཏང་བསྟན་པ་སྤྱི་དང་ལྷག་པར་དུ་ང་རང་ཚོའི་བསྟན་རྒྱུན་ལ་བཀའ་དྲིན་ཤིན་ཏུ་ཆེ་བ་ངོར་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་རྣམ་པ་གཉིས་ཀྱིས་དབུས་པའི་ཕྱོགས་དང་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་འབད་མེད་ལྷུན་གྱིས་གྲུབ་པ་ལ་ཡང་ཨ་ནི་བསྔོ་བ་ཞུ་ཡ་ཡིན། དེ་དག་གི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས་ང་རང་ཡིན་ན་ཡང་ད་ང་ཚོ་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་རྒྱུ་རྐྱེན་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ཡིན་ན་ཡང་བླ་མ་རྣམ་པ་ཚོ་རེད། མཁན་པོ་རྣམ་པ་ཚོ་རེད། སྤྲུལ་སྐུ་ཚོ་རེད། ད་ག་ནང་བཞིན་དགེ་འདུན་འདུས་པ་རྒྱ་མཚོའི་ཐུགས་སྨོན་བདེན་ཚིག་དང་དེ་བཞིན་མི་མང་ཚོ་ཡིན་ན་ཡང་ཚང་མས་ནི་དད་པ་དང་འདུན་པ་དང་ལྷག་བསམ་གཡོ་བ་མེད་པ་དེ་འདྲའི་གི་ད་ཕྱི་ནང་གི་རྟེན་འབྲེལ་མང་པོ་ཞིག་ལ་བརྟེན་ནས་ཨ་ནི་ང་རང་ཡིན་ན་ཡང་རྒྱུན་རིང་ང་ལ་ཡང་སྐད་ཅིག་ལ་རང་དབང་ཐོབ་ཅིང་ང་ད་ག་ཚོད་བསྡད་ཀྱི་ཡིན་ད་ག་ཚོད་བསྡད་ཀྱི་མེད་ཟེར་ཡ་ད་ང་ལ་ཡོད་མ་རེད། དེ་ཡིན་ན་ཡང་ད་དེ་དག་གི་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ད་རེས་བརྟན་བཞུགས་གནང་བ་དེ་གིས་ང་རྒྱུན་རིང་དུ་འཚོ་ཡ་དང་། ཅི་ཕྱིར་གུས་པ་ཡུན་རིང་དུ་གཞིས་ནས་ཨ་ནི་ཡུན་རིང་དུ་འཚོ་ཡག་གི་ཆ་རྐྱེན་ཏན་ཏན་ཡོང་གི་རེད་བསམ་པའི་ང་རང་ཡིན་ནའི་རེ་བ་དང་ཡིད་ཆེས་འདུག་སེ་ཡོད། དེ་ལྟར་འདི་འདྲ་ཡིན་དུས་ད་རེས་ད་ལྟ་དེ་སྐབས་སུ་བབ་པ་ཞལ་བཞེས་ཀྱི་མཚམས་དེ་སླེབས་ཡོད་པ་ཡིན་དུས་ད་ལྟ་གཞུང་ནས་གསུངས་པ་ནང་བཞིན་ཨ་ནི་གལ་ཏེ་བསྟན་པ་རྒྱས་པ་དང་སེམས་ཅན་ཕན་པའི་རྒྱུར་གྱུར་ན། མི་ལོ་བརྒྱ་ཕྲག་བརྒྱད་ལ་སོགས་གང་འདོད་འཚོ་བར་བླ་མ་དང་རྒྱལ་བ་སྲས་དང་བཅས་པས་བདག་དབང་ཕྱུག་ལྡན་པར་བྱིན་གྱིས་རློབས་ཞེས་གསུངས་པ་ནང་བཞིན་དེ་བཞིན་དུ་ཞུ་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།